ང་ཚོ་ཅིག་བོད་ཡིག་ནང་ལ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་རེད། ད་དེའི་དེ་ཞིབ་ང་ཚོ་སློབ་དེབ་ཀྱི་འདུ་ཤེས་བཞག་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ལམ་སང་ཤེས་ཀྱི་མ་རེད་དེ། ཡིན་ནའི་ཁོ་དེ་ལྟ་དགོས་ཡ་ཞིག་འདུག་བསམ་པ་ཅིག་གིས་བསམ་བློ་ཞིག་འཁྱེར་བྱས། ཨེ་ནི་ཅིག་ཞོར་ཞོར་ལ་དོ་སྣང་བྱས། ཨེ་ནི་དཔེ་ཆ་ཏོག་ཙམ་ཤེས་མཁན་ཚོས་འགྲེལ་བཤད་རྒྱོབ། ཅིག་བླ་མ་རུ་དོན་བྱས། ཅིག་པའི་བྱིན་རླབས་རུ་བྱེད་རྒྱུ་ཟེར་དེ་མོ་ག་བྱས། འཛིན་གྲྭ་ཚོགས་པའི་བཟོ་འདྲ་བྱས་བསྡད། ཤེས་སོང་ཨ། འཛིན་གྲྭ་ཚོགས་པའི་བཟོ་འདྲ་བྱས་བསྡད་བྱས། ཨེ་ནི་ནང་ཆོས་ལྟ་གྲུབ་ཚད་མ་རིག་པའི་སྐོར་དེ་ཚོ་བྲིས་ཏེ། ཨེ་ནི་ཕར་ཚུར་བགྲོ་གླེང་བྱས། ཏོག་ཙམ་དོ་སྣང་བྱས་བསླབ་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། ད་བསྟན་པ་འཛིན་ཟེར་ཡ་དེ། དགོན་པ་ཚོས་ད་སློབ་གཉེར་བརྒྱབ་ནས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བསྟན་པ་འཛིན་ཡ་གལ་ཆེན་པོ་ཞིག་རེད་དེ། ཡིན་ནའི་ད་འདི་དངོས་ཡོད་གནས་ཚུལ་ལ་ཡ་ངོ་ཐོག་བསྟན་པ་འཛིན་མཁན་དེ་མང་ཚོགས་ཀྱིས་འཛིན་དགོས་རེད། ཤེས་སོང་ཨ། བཤད་སྒྲུབ་གཉིས་ཀྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་མང་ཚོགས་ཀྱིས་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། སང་ཁྱིམ་པ་ཕོ་མོ། གང་ལྟར་ཅིག་སེར་མོ་བ་དང་སྐྱ་སེར་དབྱེ་བ་མེད་པ། སྐྱ་བོའི་ནང་ལས་ཕོ་མོ་དབྱེ་བ་མེད་པ་བྱས་ནས་ཅིག་ཚང་མས་ཅིག་གཞུང་འདི་ཚོ་གྲས་ཏོག་ཙམ་ལྟ་ཐུབ་ཡ་ཅིག་དང་། ཨེ་ནི་ཚད་མའི་གཞུང་འདི་ཚོ་གྲས་བལྟས་ནས། ད་རྒྱ་གར་ཆ་བཞག་ན། དེ་རིང་ཁ་སང་གཞིས་ཆགས་ནང་དུ་བ་དང་དྷ་རམ་ས་ལ་ཆ་བཞག་ནས་སྤོ་རྨོ་དེ་འདྲ་གི་རྟགས་གསལ་གཏང་ག་བྱེད་དགོས་རེད་ད། ཤེས་སོང་ཨ། ཁ་སང་ང་རྒྱ་གར་ལྷོ་ཕྱོགས་ལ་མི་གའི་ཧུན་སུར་ཡིན་པ་ཡོད། མི་གའི་ང་ཚར་ཞིག་སླེབས་པའི་ཁ་ཐུག་ལ་མི་སྙིང་རྗེ་ཡུལ་པ་ཚོས་ཨ་ནི་དེ་ཡོད་ད་གཞིས་ཆགས་མི་ད་སྐྱ་བོ་ཕོ་མོ་དེ་འདྲས་ཀྱིས་ཨ་ནི་རྟགས་གསལ་གཏང་དགོས་ཡོད་ཟེར་ལབ་རེད། ཨ་ནི་ཡག་པོ་ཆགས་འདུག་ཨ་ནི་དེ་ཁོང་ཚོ་སྐྱེ་དམན་རྒན་ཆགས་རོགས་ཁ་ཤས་ཅིག་མར་དམ་བཅའ་བསྡད། ཨ་ནི་དེ་ནས་ཁོང་ཚོ་རྟགས་གསལ་གཏོང་མཁན་ཁ་ཤས་ཤིག་བྱས། ཨ་ནི་རྟགས་གསལ་བཏང་བ་རེད། རྟགས་གསལ་གཏོང་མཁན་ནང་ལ་ཡ་སྤོ་ལགས་ཅིག་འདུག་ཨ་ཁུ་སྤོ་ལགས་ཅིག་དེ་མི་སེམས་ཤུགས་རུ་བྱས་བྱས་རྟགས་གསལ་གཏོང་མཁན་གྱི་གྲས་ལ་ཡར་ལངས། ཁ་ནས་ལབ་ཡ་ཚིག་གཅིག་མི་འདུག་མི་ཚོས་ཁོ་ཚོ་རོགས་པ་ཚོས་ཡིན་ན་མ་ཚིག་མ་གཅིག་བཤད་ནས་རྩོད་པ་རུ་མ་རྩོད་བྱས་འདུག་ཐལ་ཟེར། ཅི་ཞིག་ཡིན་པའི་ཕྱིར། ཅི་ཞིག་ནི་ཅི་ཞིག་པའི་ཁྱབ་ཐལ་ཟེར་ལབ་པའི་ཁ་ཐུག་ལ་པཱ་ལགས་དེ་གིས་དོགས་པ་རྒྱག་ག་བྱས་མི་འདུག་ཁ་ནས་ཚིག་གཅིག་བཤད་མི་འདུག་ག་ད་དེ་འདྲ་ཞིག་ག་སླེབས་འདུག་ད། ཅིག་མིག་ལྟོས་རེ་ནི་ཞིག་ད། ད་དཔེ་ཆ་ལྟ་དགོས་རེད། རྟགས་གསལ་བསླབ་དགོས་རེད་ཟེར་མཁན་ཅིག་ག་ད་མང་ཚོགས་ཀྱི་ནང་ལོགས་དེ་འདྲའི་ཅིག་བག་ཆགས་ཤིག་སླེབས་ཡོང་གི་ཡོད་རེད། ད་ཁོ་རིམ་པས་རིམ་པས་ཀྱི་ནང་ད་ལྟ་ཁག་པོ་ཞིག་རེད་དེ། ཁོ་ག་ལེ་ག་ལེ་རེད་འདུག་ཟེར་ནས་ལོ་1། ལོ་5། ལོ་10་འདུག་ཟེར་ཕྱིན་པ་ཡིན་ན། ཏན་ཏན་འགྱུར་བ་འགྲོ་གི་རེད། ཤེས་སོང་ཨ། གང་ལྟར་སངས་རྒྱས་ཀྱི་བསྟན་པ་མང་ཚོགས་ཀྱིས་ཟིན་ཡག་དེ་དུས་ཚོད་སླེབས་བསྡད་ཡོད་རེད་མ་གཏོགས། ཅིག་དགོན་པ་གཅིག་པོ་གིས་དཔེ་ཆ་བལྟས་བསྡད་ཡག་ཟེར་དེ་གཅིག་པོ་གིས་ཕལ་ཆེར་འདང་ཡག་ཡོད་མ་རེད། ད་དགོན་པ་དེ་དེ་དགེ་རྒན་སློབ་སྦྱོང་བྱེད་སའི་བཟོ་འདྲ་ངོས་འཛིན་བྱས། ཨ་ནི་དགོན་པའི་ནང་ལ་སློབ་སྦྱོང་བྱས་ནས་དེ་ཡི་རིགས་ད་མང་ཚོགས་ནང་ལོགས་ལ་མར་ཨ་ནི་བགྲོ་གླེང་བྱས་ནས་དཔེ་ཆ་ཁྲིད་ཡག་ནང་ཆོས་ངོ་སྤྲོད་བྱེད་ཡག་འོ་ད་དེ་ཁྱེད་རང་ཚོ་སེམས་ལ་བཞག་ཤེས་སོང་ཨ།